སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། 2026ལོའི་གི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་གི་འོས་བསྡུའི་ལས་རིམ་འདི་ཡོངས་སུ་ལེགས་པར་གྲུབ་པ་དང་། རང་གཞུང་དབུས་འོས་བསྡུ་ལྷན་ཁང་གི་ཐོག་ནས་2026ཕྱི་ཟླ་2པའི་གི་ཚེས་13ཉིན་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བ་ནང་བཞིན། ལས་ཐོག་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་སྔོན་འགྲོའི་འོས་བསྡུ་གི་སྐབས་ལ། གངས་ཅན་མང་ཚོགས་ཀྱི་ཐོག་ནས་ཚད་མཐོའི་རྒྱབ་སྐྱོར་ཐོབ་བྱས་ནས་60%ཡན་གྱི་གངས་ཅན་མང་མོས་ཀྱི་ཐོག་ནས་བསྐྱར་དུ་སྲིད་སྐྱོང་ལ་འོས་འདེམས་བྱུང་བ་ལ། ད་ལྟའི་གོ་སྐབས་འདིའི་བརྒྱུད་ནས་སྐུ་ངོ་མཆོག་ལ་འཚམས་འདྲི་དང་། མ་འོངས་ཀྱི་ལས་དོན་ཐོག་ལ་གང་ལས་དོན་འབད་པ་དེ་གེགས་མེད་ལྷུན་གྲུབ་ཡོང་ཡས་ལ་རེ་བ་དང་སྨོན་ལམ་ཞུ་གི་ཡོད། ད་རིང་སྔོན་འགྲོའི་འོས་བསྡུ་གི་ལས་རིམ་ནང་ལོགས་ལ། བོད་མི་སྤྱི་འཐུས་ཀྱི་འོས་མི་དང་། ལྷག་དོན་དུ་ཡང་དབུས་གཙང་ཆོལ་ཁོངས་ལ་ཆ་མཚོན་པ་ཡིན་ན། སོ་སོ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞེས་ནས་ཞུ་ཡས་ཡིན། ཁ་སང་རང་གཞུང་དབུས་འོས་བསྡུ་ལྷན་ཁང་གི་ཐོག་ནས་བོད་མི་སྤྱི་འཐུས་ལྷན་ཚོགས་སྐབས་18ཀྱི་སྤྱི་འཐུས་འོས་མི་ཁག་གི་དངོས་གཞིའི་འོས་བསྡུའི་ལས་རིམ་འདི་གསལ་བསྒྲགས་བསྐྱངས་ཟིན་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོར་ཆ་མཚོན་པ་ཡིན་པ་ཡིན་ན། ཨ་ནི་ཅིག་དེ་འདྲའི་ཅིག་དངོས་གཞིའི་འོས་བསྡུའི་ནང་ལོགས་ལ་ཚུད་པ་འདི་ཨ་ནི་ཅིག་སྐལ་བ་བཟང་པོ་ཅིག་ལ་ངོས་འཛིན་ཞུས་པ་དང་། དེ་འདྲའི་གི་ཚུད་ཡས་ཀྱི་ཐོག་ལ་རྒྱབ་སྐྱོར་གནང་མཁན་དབུས་གཙང་ཆོལ་ཁོངས་ཀྱི་རྒྱབ་སྐྱོར་གནང་མཁན་མང་ཚོགས་ཚང་མ་ལོགས་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཡིན། ཟླ་ཤས་ཀྱི་གོང་ནས་ཨ་ནི་ཅིག་སོ་སོ་དབུས་གཙང་ཆོལ་ཁོངས་ཀྱི་སྤྱི་འཐུས་འོས་མི་ལངས་ཡས་ལ་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བའི་སྐབས་ལ་གསལ་པོ་བྱས་བྱས་ནས་ཞུས་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མ་རྗེ་བཙུན་པད་མ་བོད་ཕྲུག་ཁྱིམ་སྡེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བྱས་ནས་གངས་ཅན་ཤེས་ཡོན་གྱི་གོ་སྐབས་ཐོབ། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་གཟིགས་པ་ལ་བརྟེན་བྱས་བྱས་ནས་གཙུག་ལག་སློབ་གཉེར་ཁང་གི་སློབ་ཡོན་ཐོབ། དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་སློབ་གྲྭའི་བརྒྱུད་རིམ་རེད། ལྷག་དོན་དུ་ཡང་མཐོ་རིམ་སློབ་གྲྭ་འགྲིམ་པའི་སྐབས་ལ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གི་སློབ་ཕྲུག་སྡེ་ཚན་གྱི་ཚོགས་སྡེ་ཁག་མང་པོའི་ནང་ལོགས་ལ་འགན་འཁྱེར་བྱས་ནས་སྤྱི་པའི་གི་ལས་དོན་སྒྲུབ་ཡ། ལྷག་དོན་དུ་ཡང་2019ཚུན་ཆད་ནས་རླབས་ཆེན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྤྱི་ཁྱབ་ཚོགས་གཙོའི་གི་ལས་ཁུར་ཞུས་བྱས་ནས་སྐབས་གཉིས་ཀྱི་རིང་ལ་གངས་ཅན་ཚོགས་གཙོའི་གི་འགན་ཁུར་ཞུས་པ་ཡིན། སོ་སོར་ཆ་མཚོན་པ་ཡིན་པ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་རེད། བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་གསལ་པོ་བྱས་ནས་ཞུས་བསྡད་ཡོད། སྒྲིག་འཛུགས་ཆེན་པོ་འདི་ཉིད་འགན་འཁྱེར་བསྡད་པའི་གི་སྐབས་ལ་རྩ་བའི་དམ་བཅའ་གཉིས་གཞི་བཞག་གི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་བའི་ཐོག་ནས། རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཞུ་བའི་ཐོག་ནས་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ། ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ལ་གཏན་ལ་ཕབ་པའི་གི་གྲོས་ཆོད་དང་ནང་བཞིན་གྱི་ལས་དོན་ག་རེ་ཡིན་པ་ཡིན་ནའི་གི་སྲོག་ལ་ཐུག་པ་ཡིན་པ་ཡིན་ནའི་གི་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་བྱས་ནས་ལས་དོན་བསྒྲུབས་པ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཡུན་ལས་དོན་ཆ་ཚང་ལོ་གཙང་སྒྲུབ་བྱས་བྱས་ནས་2025ལོའི་གི་ཕྱི་ཟླ་11ནང་ལོགས་ལ་སྐབས་19གི་ཚོགས་གཙོས་དབུས་པའི་གི་རྒྱུན་ལས་ལ་རྩིས་སྤྲོད་བྱས་ཟིན་པ་ཅིག་ཆགས་བསྡད་ཡོད། སོ་སོའི་མི་ཚེ་གི་རྩ་བའི་དམ་བཅའ་དེ་གངས་ཅན་བོད་མི་ཅིག་ཡིན་བསམ་པའི་ཐོག་ནས་ཀྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་འགན་འཁྱེར་བའི་ཐོག་ནས་ཀྱི་ལས་ཀ་བྱེད་ཡ་དེ་ལས་འགན་གཙོ་བོ་ཅིག་ལ་ངོས་འཛིན་ཞུས་བསྡད་ཡོད། དེ་ཡིན་དུས་སྡིངས་ཆ་ཆེ་ཆུང་དང་གོ་གནས་ཡོད་མེད་ལ་མ་ལྟོས་པའི་གི་ལས་གནས་ཡོད་མེད་ལ་མ་ལྟོས་པའི་གི་ག་དུས་ཡིན་པ་ཡིན་ནའི་གི་འཐབ་རྩོད་ལ་འགན་འཁྱེར་བའི་ཐོག་ནས་རེད། ད་ག་ནང་བཞིན་གྱི་སྤྱི་པའི་ལས་དོན་གྱི་ཐོག་ནས་ལས་དོན་སྒྲུབ་དགོས་བསམ་པ་དེ་རྩ་བའི་དམ་བཅའ་གཅིག་གི་གཞི་བཞག་གི་ཐོག་ནས་ཀྱི་ད་རིང་ཆ་མཚོན་པ་ཡིན་པ་ཡིན་ན་སྐབས་18ཀྱི་དབུས་གཙང་སྤྱི་འཐུས་འོས་མི་ལ་ཡར་ལངས་བསྡད་པ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་གལ་སྲིད་ཅིག་སོ་སོ་སྐབས་18ཀྱི་དབུས་གཙང་སྤྱི་འཐུས་ཀྱི་འོས་མི་ལ་གང་ཅི་འོས་འདེམས་བྱུང་བ་ཡིན་པ་ཡིན་ན། ཨ་ནི་ཅིག་སྤྱི་འཐུས་ལ་ཡར་འདེམས་ཐོན་བྱུང་བ་ཡིན་པ་ཡིན་ན། སོ་སོའི་ངོས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་བརྩི་བཀུར་དང་ལེན་ཞུ་ཡ་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་ལུགས་དང་ལས་དོན་བྱེད་ཕྱོགས། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་དམིགས་ཡུལ་དང་འགྲོ་དོན་གང་ཡིན་པ་ཚང་མ་ལོ་གེགས་མེད་བརྩི་སྲུང་གི་ཐོག་ནས་ཀྱི་ཤར་བསྐྱོད་བྱས་ཏེ་ཨ་ནི་དམ་བཅའ་བརྟན་པོ་ཡོད་ཞེས་བྱས་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་འོས་ཀྱི་ཐོབ་ཁུངས་ཀྱི་ཐོག་ནས་དབུས་གཙང་ཆོལ་ཁོངས་ཀྱི་རྒྱ་ཆེ་མི་མང་གི་ཡིད་ཆེས་རེ་བ་མངོན་འདོད་གང་ཡིན་པ་དེ་གང་ཅི་ག་དུས་ཡིན་པའི་ནས་ཀྱི་ཆུད་ཟོས་མ་གཏོང་བའི་ཐོག་ནས་ཡིད་ཆེས་གང་གནང་བ་དེ་གང་ཅི་སོ་སོའི་ངོས་ནས་ཀྱི་ཤར་བསྐྱོད་ལག་བསྟར་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་གཙང་མ་ཞུ་གི་ཡོད། དེ་ཡིན་དུས་ད་དངོས་གཞིའི་འོས་སླེབས་པ་ལ་ཟླ་བ་གཅིག་མ་ཟིན་ཞིག་གི་དུས་ཚོད་ཡོད་རེད། དེ་ཡིན་དུས་སོ་སོའི་གི་བསམ་བློའི་ནང་ལོགས་ལ་ས་གནས་ཁག་ཅིག་ལ་ཆེད་བཅར་ཞུས་བྱས་ནས་ཡང་མང་ཚོགས་ཀྱི་ཐོག་ནས་ཀྱི་སོ་སོ་ལ་གང་ཅི་དོགས་འདྲི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་མང་ཚོགས་ཀྱི་བསམ་ཚུལ་ཡང་སོ་སོའི་ངོས་ནས་ཀྱི་མང་ཚོགས་ལ་གང་བྱེད་འཆར་ཡོད་པའི་གི་འཆར་སྣང་ཚང་མ་ལོ་གང་ཅི་ས་གནས་ལ་དངོས་སུ་བཅར་བའི་ཐོག་ནས་རེད། བརྒྱུད་ལམ་ཁག་གི་བརྒྱུད་ནས་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཀྱི་ཨ་ནི་རིམ་པས་མཇལ་ཆོག་པ་ཅིག་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་མང་ཚོགས་ཚང་མས་ཀྱི་འོས་བསྡུའི་ནང་ལོགས་ལ་ཆ་ཤས་བཞེས་ཏེ་ཧ་ལས་པའི་གི་ལས་འགན་གནད་འགག་ཆེན་པོ་རེད། དེ་ཡིན་དུས་ད་གང་ཅི་ང་ཚོའི་མི་ཐོག་བྱས་འགྲོ་གི་ཡོད་རེད། དེ་ཡིན་དུས་མི་ཐོག་བྱས་པའི་སྐབས་ལ་ མི་ཐོག་གཞོན་པ་ལེན་པའི་ནས་ཀྱི་མང་ཚོགས་ཚོའི་ཐོག་ནས་ཀྱི་འགན་འཁྲི་ཡ་ཡིད་ཆེས་བྱས་ཏེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཡོད། མི་ཐོག་གཞོན་པ་ཅིག་ཡིན་པའི་ཆ་ནས་ཐོག་ནས་ཀྱི་གངས་ཅན་སོ་སོའི་ངོས་ནས་ཀྱི་འགན་འཁྱེར་ཅིག་ནས་དཀའ་ལས་རྒྱབ་དགོས་ཡ། ད་ག་ནང་བཞིན་འགན་འཁྱེར་བའི་ཐོག་ནས་ཀྱི་ལས་འགན་སྒྲུབ་དགོས་ཡ་དེ་ལས་དོན་གལ་འགངས་ཆེན་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཚང་མ་ལོ། བོད་རྒྱལ་ལོ།